དོན་དེ་ལ་བློ་ཆོས་སུ་འགྲོ་བའི་ཁྲིད། ཆོས་ལམ་དུ་འགྲོ་བའི་ཁྲིད། ལམ་གྱི་འཁྲུལ་བ་སེལ་བའི་ཁྲིད། འཁྲུལ་སྣང་ཡེ་ཤེས་སུ་འཆར་བའི་ཁྲིད་དེ་ཁྲིད་ཁུངས་བཞི་ཡོད་པའི་ནང་ནས། ད་འདི་གི་བླ་མ་བརྒྱུད་པའི་གི་ལོ་རྒྱུས་སྔོན་དུ་སོང་། དེ་ནས་ད་ལྟ་ཁྲིད་ཁུངས་དང་པོ་དེ་གི་ཚེ་འདི་ལ་ཞེན་ན་ཆོས་པ་མིན་ཞེས་པའི་གི་དོན། ད་ལྟ་དལ་འབྱོར་རྙེད་དཀའ་ཚེ་མི་རྟག་པའི་གི་དོན་དེ་བསམས་ནས། ཚེ་འདི་ལ་མ་ཞེན་པ་ཚེ་ཕྱི་མ་ཕན་ཆད་ཀྱི་དོན་དུ་དམ་པའི་ཆོས་རྣལ་མ་ཞིག་བསྒྲུབས་པས་འཁོར་བ་ལ། འཁོར་བ་ཟེར་ན་ངན་སོང་ལ་མི་འགྲོ་ཟེར་ད་དེ་རེད། དེ་ནས་སྡིག་པ་མི་དགེ་བའི་ལས་སྤོང་སྟེ། ཚེ་ཕྱི་མ་ཕན་ཆད་ཀྱི་དོན་བསྒྲུབས་པས་ན་ངན་སོང་ལ་མི་སྐྱེ། དེ་ཟེར་འོང་ས་ལ་ཚེ་འདི་ལ་མ་ཞེན་པའི་གི་ཆོས་པ་ཞིག་ཆགས་ནས། དེ་རེད་འོང་ན་ཡང་ཆོས་དེ་ལམ་དུ་འགྲོ་ཟེར། ཆོས་ལམ་དུ་འགྲོ་བ་ལ། དེ་ནས་འཁོར་བ་ལ་ཞེན་ན། དེ་ནས་ཡང་འཁོར་བ་ལ་ཞེན་ཟེར། འཁོར་བ་ལ་ཞེན་ཚར་ན། དེ་ནས་ད་ལྟ་ངེས་འབྱུང་མེད་གསུངས། ད་འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར། དེ་ཟེར་འོང་དུས། ད་དེའི་དོན་དེ་ཤེས། དེ་ཟེར་འོང་དུས་འཁོར་བ་ལ་ཞེན་པ་དེ་དང་ཆོས་ལམ་དུ་མི་འགྲོ་ཟེར་གྱི་དེ་གཉིས་དོན་དག་གཅིག་པ་རེད། ཆོས་ཀྱི་སྒྲུབ་ལས་རེད་དེ། ཆོས་ཀྱི་སྒྲུབ་ལས་རེད་དེ། དེ་ནས་ཚེ་འདི་ལ་མ་ཞེན། ཚེ་འདི་ལ་མ་ཆགས། ཚེ་འདི་ལ་མ་ཞེན་མ་ཆགས་པ་ཆོས་ཀྱི་སྒྲུབ་བཞག་ན་ཡང་། དེ་ནས་དེ་གི་ཚེ་ཕྱི་མ་ཕན་ཆད་ཀྱི་དོན་གྱི་རེད་འདྲ་རེད་དེ། ཚེ་ཕྱི་མ་ཕན་ཆད་ཀྱི་དོན་དེ་ལ་དོན་མཐར་ཐུག་ཅིག་འགྲུབ་ཡོད་དེ་ལ་བལྟ་གི་རེད་གསུངས། དོན་མཐར་ཐུག་ཅིག་འགྲུབ་ཏུ་ཡོད་ན། དེ་ནས་དེ་ཆོས་ལམ་དུ་སོང་ཡོད་ལེ། དེ་གི་དོན་མཐར་ཐུག་འགྲུབ་མེད་ན་ཆོས་ལམ་དུ་མ་སོང་ནི་རེད་གསུངས་ནི་རེད། དེ་ནས་དོན་མཐར་ཐུག་ཟེར་གྱི་ཅི་འདྲ་རེད། མཐར་ཐུག་མ་ཡིན་པ་ཟེར་གྱི་ཅི་འདྲ་རེད་ཟེར་འོང་ན། དཔེར་ན་ཚེ་འདི་ལ་མ་ཞེན་པར་ཚེ་ཕྱི་མ་ཕན་ཆད་ཀྱི་བསམ་བློ་བཏང་ནས་ཚེ་ཕྱི་མ་ཕན་ཆད་ལ་ཕན་པའི་གི་ཆོས་ཤིག་སྒྲུབ་འོང་ན་ཡང་དེའི་ཆོས་དེ་གིས་ཚེ་ཕྱི་མ་ལ་འཁོར་བའི་གནས་རིས་གང་རུང་དུ་སྐྱེས་བསྡད་དེ་ཡོད་ན་དེ་ད་ལྟ་དང་འདྲ་འདྲ་རེད། མི་ལུས་ཀྱི་རིགས་ད་ལྟ་ག་འཁོར་བའི་སྡུག་བསྔལ་ལས་དེ་ནས་གྲོལ་ཐུབ་ཡོད་མ། ཚེ་འདི་ལ་ཡང་ཆོས་ཀྱི་སྒྲུབ། ཆོས་སྒྲུབ་བཞག་ལས་ཀྱི་དོན་དེ་གིས་ཚེ་ཕྱི་མ་དེ་ནས་མཐོ་རིས་ལྟ་བུ་ལ་སྐྱེས་སོང་ན་ཡང་འཁོར་བའི་གནས་རིས་རེད་དུ་ཡོད་རེད་གསུངས་རེད། འཁོར་བའི་གནས་རིས་གང་རུང་དུ་སྐྱེས་དུ་ཡོད་ན་འཁོར་བའི་གནས་རིས་གཅིག་ནས་འཁོར་བའི་གནས་རིས་གཅིག་ཏུ་སོང་བ་རེད། འཁོར་བའི་གནས་རིས་གཅིག་ནས་འཁོར་བའི་གནས་རིས་གཞན་ཞིག་ཏུ་སོང་ཡོད་ན་དེའི་ཅི་ཕན་ཟེར་མི་འདྲ་ཅིག་རེད་བལྟས་དུ་ཡོད་རེད། དེ་ཆོས་ལམ་ལ་མ་སོང་ནས་སོང་འཁོར་བའི་གནས་སུ་སྐྱེས་སོང་རེད། དེ་ནས་འཁོར་བའི་གནས་སུ་སྐྱེས་འགྲོ་རྒྱུ་དེ་དེ་ནས་ད་ཅི་འདྲ་རེད་དུ་ཡོད་རེད་གོ་ཟེར་འོང་ན་ད་དེ་ཚ་པོ་མ་འདྲ་ཅིག་རེད་དུ་ཡོད་རེད། ཅི་འདྲ་ཟེར་ན་ང་རང་ཚོ་གིས་དེ་ནས་ད་ལྟ་འདི་ན་བསམ་བློ་གཏོང་རྒྱུ་ནི་བསམ་བློ་ཅིག་འཁོར་རྒྱུ་ཡོད་རེད། བསམ་བློ་ཅི་འདྲ་འཁོར་རྒྱུ་ཡོད་རེད་ཟེར་ན་འཁོར་བའི་གནས་སུ་སྐྱེས་ཟེར་ཏེ་འཇིག་རྟེན་མྱི་ཅིག་ཡིན་ན་བཟང་ཚད་འདྲ། ཡང་ན་དེ་ནས་དུད་འགྲོ་ཅིག་ཡིན་ན་སུ་ཡིན་ན་བདེ་མོ་མ་ཅིག་ཡོད་མ། ཅི་རེད་ཟེར་འོང་ན། བདེ་མོ་མེད་ལས་ཅི་རེད་དེ་ཡོད་རེད་བོ་ཟེར་འོང་ན་བདེ་མོ་མེད་ལས་དེ། སྤྱིར་བཏང་ད་འཁོར་བ་གི་གནས་སུ་སྐྱེས་ཚར་དུས་མྱི་ཟེར་ལ། དེ་ནས་བདེ་མོ་ཅིག་ཡོད་ཀྱི་མ། བདེ་མོ་ཅིག་མེད་ལས་དེ་དེ་ནས་ཅི་འདྲ་རེད་དེ་ཡོད་རེད་བོ་ཟེར་འོང་ན། དེ་ནས་ད་དེ་བསམ་བློ་གཏོང་ཡག་མི་བཟོ་ལེ། བསམ་བློ་གཏོང་ཡག་མི་བཟོ་དུས་དེ་ནས་ཅི་འདྲ་རེད་དེ་ཡོད་ཟེར་ན། དེ་ནས་བདེ་སྣང་འདྲ་ཤར་ཀུ་རེ། དེ་ནས་ཅི་མི་སྣང་མི་ཚ། ཟ་རྒྱུ་ཡོད་གོན་རྒྱུ་ཡོད་འདུག་དུས་དེ་ནས་བདེ་སྣང་འདྲ་ཅིག་ཀུ་རེ་ཤར། བདེ་སྣང་འདྲ་ཅིག་ཀུ་རེ་ཤར་རེད་དེ་དེ་ངོ་མ་ལ་སེམས་བདེ་མོ་ཅིག་རེད་དེ་ཡོད་རེད་ཟེར་ན་བདེ་མོ་ཅིག་རེད་དེ་ཡོད་མ། ཅི་རེད་ཟེར་འོང་ན་འཇིག་རྟེན་མྱི་ཅིག་ཡིན་ཚར་ནས་བཟུང་སྟེ་ད་ལྟ་ཆོས་ལ་དད་པ་བཟོ་མི་ཡིན་ནི་འདྲ་མི་བཟོ་མི་ཡིན་ནི་འདྲ་མྱི་ཚང་མ་གི་བསམ་བློ་རེ་རེ་གཏོང་དུ་ཡོད་རེད། བསམ་བློ་རེ་རེ་གཏོང་དུས་དེ་ས་ལ། ཁྱོད་ད་ལྟ་ད་འདི་བཞིན་ཁ་རུང་མཁས་པ་ཐམས་ཅད་ཀྱིས་ཟེར། ཆོས་ལ་དད་པ་མི་བཟོ་མི་གི་མཁས་པ་ཐམས་ཅད་ཀྱིས་ཟེར། འདི་འདྲའི་ཟེར་ཅེས་དྲིས་འོང་ན་ཟེར། དཔེར་ན། ཁྱོད་ད་ལྟ་འཚོ་བ་བདེ་སྐྱིད་དང་ལྡན་པ་ཞིག་རོལ་བཞིན་པ་ཡིན་ནམ་ཟེར། ད་ལྟ་ཁྱོད་བདེ་ཞིག་ཡོད་དགའ་ཞིག་ཡོད་ཟེར་ནས་ཅེས་དྲིས་འོང་ན་ཟེར། དེ་དྲིས་འོང་ན། མི་མང་ཆེ་ས་ཟེར་ཟེར་ཡོད། དེ་བཟོ་ཡག་བཟོ་རྒྱུ་ན་མི་ཐམས་ཅད་རེད་དེ། ཅི་འདྲ་རེད་དེ་ཡོད་ཟེར་ན། དེ་ནི་ད་ང་བདེ་དགའ་ཟེར་ན་ལན་གྱི་བསྟན་ཡོང་དགོས་ན། ལན་འདེབས་ཕོད་མི་གི་མི་ཐོག་ཁེར་མ་ཅིག་ཡོད་མ་ཟེར་ལེ་དེ་འདྲ་ཟེར། ང་བདེ་ལེ་དགའ་ལེ། རྒྱུ་མཚན་ཅི་རེད་བོ་ཟེར་འོང་ན། ད་གཞན་གྱི་བཤད་སྟངས་བཟོ་ལེ་ངས་ཁྱོད་ཀྱི་བཤད་སྟངས་བཟོ་ལེ་མི། གཞན་ད་ལྟ་གཞན་དག་ཐམས་ཅད་ཀྱིས་ཟེར་འོང་དུས། ཅི་ལ། ང་བདེ་མོ་དགའ་མོ་ཅིག་རེད་དེ་ཡོད་ཅི་ལ་བཟོ་མི་ཕོད་ལེ་རེད་བོ་ཟེར་འོང་ན། དེ་ནས་དེ། ད་བསམ་བློ་གཏོང་འོང་དུས་མ་འོངས་པའི་གི་འཚོ་གནས་འདི་ལ་འདང་ཚོད་ཀྱི་མ་རེད་གོ། འདང་ངེས་ཀྱི་གདེང་ཚོད་ཀྱི་ཡོད་མ་སོང་ནི་རེད། གདེང་ཚོད་ཀྱི་ཡོད་མ་ཟེར་འོང་རྒྱུ་དེ་ཚེ་ཕྱི་མ་ལ་དཔེར་ན་བསམ་བློ་མ་གཏོང་ན་ཡང་ཚེ་ད་རེས་རྐྱང་པ་ལ་བསམ་བློ་གཏོང་བསྡད་ན་ཡང་སང་ཉིན་ང་ཅི་རེད་འགྲོ། ལན་འདེབས་ཤེས་མི་མི་ཐོག་ཅིག་ཡོད་མ་ཟེར། གནངས་ཉིན་ང་ཁྱེད་རང་ཡང་ལན་བསྡད་ཤེས་མི་མ་གཏོགས་ཀྱི་ཡོད་མ་ཟེར། ད་ང་བསྡད་ཤེས་ཡོད་ཟེར་ན་ཁྱོད་ཁ་རོག་རེད་ཟེར། བདེ་མ་སོང་། དགའ་མ་སོང་། དེ་ནས་ཅི་རེད་ཟེར་ན། ད་སང་ཉིན་ཅི་རེད་འགྲོ་གནངས་ཉིན་ཅི་རེད་འགྲོ་མི་ཤེས་འདུག་རྒྱུ་དེ་ནས་ཤེས་ལི་མ་སོང་། དེ་མི་ཤེས་ཚར་དུས་སེམས་ཁྲལ་ཕ་ལས་བསྡད་ཡོད་རེད་སོང་། མྱི་ཚང་མ། སང་ཉིན་ཅི་རེད་ཡོང་གནངས་ཉིན་ཅི་རེད་ཡོང་། དེ་ད་ལྟ་དེ་ཚོ་སྐྱེ་རེད། དེ་ནི་སེམས་ཁྲལ་ཕ་ལས་ཡོད། སེམས་དེ་མ་བདེ་ཤ་རེད། སེམས་ཁྲལ་ཕ་ལས་མྱི་ཐམས་ཅད་བསྡད་དེ་ཡོད་ན་དེ་ལས་བདེ་རྫོགས་མ་སོང་རེད། དེ་ནས་དེ་ཁོ་རང་ཚོ་འདྲ་གི་བཤད་ཡོང་ན། དེ་ནས་ད་ལྟ་ཁོ་རང་ཚོ་འདྲ་གི་བཤད་ཡོང་ན་ད་ལྟ་སྤྱི་ཚོགས་འདི་ལ་ད། ད་ལྟ་སྤྱི་ཚོགས་འདི་ལ་གནས་ཚུལ་འདྲ་མི་འདྲ་མང་པོ་བུད་ཚར། གནས་ཚུལ་འདྲ་མི་འདྲ་མང་པོ་བུད་ཟེར་གྱི་དེ་ད་ལྟ་ཡུལ་རེ་རེ་ནས་དེ་ནས་ཆུ་ལོག་རྒྱག་ཟེར་ལ་འདྲ། ཡུལ་འགའ་རེ་ནས་དེ་ནས་ས་འགུལ་རྒྱག་ཟེར་ལ་དེ་ཚོ་རྫོགས་ལ་ཨེ་ཟེར་ན་དེ་ཀ་སླར་ཅི་ཟེར་མ་དེ་ད་དེ་ཚོ་ས་འགུལ་རྒྱག་རྒྱུ་ཆུ་ལོག་རྒྱག་རྒྱུ་ནི་མང་པོ་རེད། དེ་འཛམ་བུ་གླིང་གི་སྲོག་ཆགས་ཡོངས་རྫོགས་ཀྱི་གདོང་ལེན་བཟོ་ལུགས་ཀྱི་ད་ལྟ་ཨེ་རི་ས་གོ་ལའི་ཐོག་ལ་གནས་ཚུལ་མང་པོ་ཅིག་བུད་ཚར། དཔལ་འབྱོར་འདི་ལ་གནས་ཚུལ་བུད་ཚར་ལེ། དེ་ནས་ས་གཞི་ཆེན་པོ་འདི་ལ་ཡང་ད་ས་མེད་ལེ་ཅིག་རེད་ཚར་ལེ། ནམ་མཁའ་གི་དེ་ནས་ཁ་བོ་འདི་ཡང་བཙོག་པ་བཟོ་ཚར་ལེ། དེ་ནས་དེ་བཟོ་ཚར་རེད། དེ་ནས་འཛིན་གྱི་ཡོད་ལ་རྩོད་ཀྱི་གྲངས་དེ་འདྲ་ལས་ཚབས་ཆེན་གྱི་རེད་ཚར་ཡོད་རེད། དེ་ཚབས་ཆེན་གྱི་རེད་ཚར་དུས་ས་ལ་མྱི་ད་ལྟ་རྒྱུ་ཡོད་བསམ་བསྡད་ན་ཡང་མ། སང་ཉིན་ཅི་རེད་དེ་ཤེས་མ། ད་ལྟ་དབང་ཆ་ཡོད་བསམ་བསྡད་ན་མ། སང་ཉིན་ཅི་རེད་དེ་ཤེས་མ། དེ་ཟེར་ཚར་དུས་མྱི་སུ་འདྲ་ཅིག་ཡིན་ན་ཡང་སེམས་ཁྲལ་ཕ་ལས་བསྡད་ཡོད་རེད་གསུངས་ན། དེ་སེམས་ཁྲལ་ཕ་ལས་བསྡད་དེ་ཡོད་དུས་ད་ལྟ་ཁྱོད་ལ་ཁྱོད་ཀྱི་དེ་ནས་འཚོ་བ་འདི་བདེ་སྐྱིད་དང་ལྡན་པ་ཞིག་ཡིན་ན་ཟེར་ནས་ཅིག་དྲིས་འོང་ན། ཡིན། རྫོགས་ནས་དེ་ནས་ལན་གཏན་མི་འཇིག་རྟེན་གཉིས་ཀྱི་ཡོད་མ་ཟེར། ད་དེ་ཆོས་པ་གི་སྐད་ཆ་མ། ཁ་རོག་ད་ལྟ་སྤྱི་ཚོགས་སྟེང་གི་དེ་ནས་མཁས་པ་ཐམས་ཅད་ཀྱི་དུས་རྫོགས་ནས་བཤད་རེད། དེ་དངོས་ཡོད་གནས་ཚུལ་དང་མཐུན་པ་ངོ་མ་རེད་དེ་ཡོད་རེད། དེ་ཟེར་ཡོང་དུས་ས་ལ་བདེ་མོ་ཅིག་ཡོད། མྱི་སུ་ཡིན་ནམ། མྱི་རེད། ད་ལྟ་ད་ལར་དུད་འགྲོ་ཐམས་ཅད་དེ་ནི་མི་མི་དགོས་པར་མྱི་ཐམས་ཅད་དུད་འགྲོ་རེད་ཚར་ལ། དུད་འགྲོ་རེད་དེ་ཡོད། དེ་ནི་འདི་ང་ཚོ་ཆོས་ཀྱི་སྐད་ཆ་བཤད་བཞག་ན། དེ་མྱི་ཐམས་ཅད་ཀྱིས་ད་ལྟ་ཚོ་དངོས་ཡོད་གནས་ཚུལ་དང་མཐུན་པའི་སྐད་ཆ་བཤད་དེ་དགའ་ཆེ་རེད་ཟེར། དངོས་ཡོད་གནས་ཚུལ་དང་མཐུན་པའི་སྐད་ཆ་ཅིག་བཤད་བཞག་ན་ང་ཚོའི་སྔུན་ལ་ཡོད་པའི་གི་ཐག་གཅོད་དགོས་ལུགས་ཐག་གཅོད་མི་ཐུབ་འདུག་མིན་གྱི་གནས་ཚུལ་བཞི་ཡོད། གནས་ཚུལ་བཞི་གི་ནང་ནས་ད་གཅིག་ཏུ་འགྲོ་ཚར་ཡོད། གཅིག་ལས། སྐྱེ་བ་ཟེར་གྱི་དེ་སྡུག་བསྔལ་ཅི་བྱ་བཟོ་ལས་གཅིག་དེ་ནས་གཅིག་གནས་ཚུལ་གཅིག་ང་རང་ཚོ་སྔུན་ལ་ཡོད་རེད། ཉི་མ་རེ་རེ་ཁ་དུས་སྔུན་ཕར་འགྲོ་ཞུ་ཡོད་རེད། ག་རེ་ཟེར་ན་རྒས་རྒྱུ་དེ་རེད། རྒས་ས་རྒས་པའི་སྡུག་བསྔལ་ཟེར་གྱི་དེ་བསམ་གྱིས་མི་ཁྱབ་པ་ངོ་མ་རེད། དེའི་སྔུན་ལ་ང་རང་ཚོ་གོམ་པ་རེ་རེ་སྤོ་ཉི་མ་རེ་རེ་སྐར་མ་རེ་རེ་བཞིན་དེའི་སྔུན་འགྲོ་ལས་དེ་དངོས་ཡོད་གནས་ཚུལ་རེད། རྒས་ཡོང་དུས་སྡུག་བསྔལ་ཆེ་ཡོད། ང་རང་ཚོ་གི་ཕ་ཏ་ཚ་ཏ་བཟོ་རྒྱུ་ནི་མི་ཤེས་འདུག་གི་གནས་ཚུལ་ཡོད་མ། སྡུག་པོ་ཡོད། ཡོད་ལ། མི་དྲན་ནི་བུ་རེད། དེ། མྱི་ཚང་མ་གི་དེ་གདོང་ལེན་བཟོ་དགོས་རེད། དེ་ལ་ངོས་ལེན་བཟོ་དགོས་རེད། མྱི་ཚང་མ་དེ་ན་འགྲོ་གི་རེད། མ་སོང་རང་སོང་རེད། འགྲོ་དགོས་ལ་ཤེས་རེད། ང་རང་ཚོ་ཚང་མས་ཤེས་རེད། དེ་གཅིག་སེམས་ཁྲལ། གཅིག་ན་ཟེར། གཅིག་རྒ་ན། ན་རྒྱུ། མྱི་ཚང་མ་ན་རྒྱུ། དེ་ནས་ཚ་ཆུང་ན་རྗེས་སུ་རྗེས་སུ་ན་ལེ། འབྲིང་ན། དེ་ནས་ཉལ་དགོས་ཟེར་བཟོ་ལེ། དེ་ནས་ཚབས་ཆེ་ན་ཤི་དགོས་ཟེར་བཟོ་ལེ། དེ་བཟོ་འོང་ལེ་དེ་ཚང་མ་གི་ཤེས། ཤེས་ལེ་རེད་འོང་། རྗེས་འདི་རེད་གོ་རེ། མ་གཏོགས་དེ་ནས་རྗེས་མ་སོང་དེ་ཤེས་ལེ། དེ་གདོང་ལེན་དགོས་ལེ་དེ་ཤེས་ལེ། དེའི་སྔུན་ནས་ང་རང་ཐར་མི་ཐུབ་ལེ་ཤེས། ནད་རྡོ་རྗེ་དེ་གི་སྔུན་ནས་ང་རང་ཐར་མི་ཐུབ་ལེ་ཤེས། མྱི་ཚང་མ་གི་ཤེས་ལེ། དེ་ན་འགྲོ་གི། དེ་ནས་ཚབས་ཆེ་ཡ་དེ་ཤི། ཤི་རྫོགས་ས་དེ་ན་ལ་སྲོག་ཆགས་ཚང་མ་དེ་སྐྲག་ལེ། མི་ཤི་རྫོགས་ས་དེ་ན་ལ་སྲོག་ཆགས་ཚང་མ་གི་དེ་ནས་རེ་བ་བཟོ། དེ་བཟོ་འོང་དུས་ས་ལ། ད་ང་རང་ཚོ་སྐྱེས་ཚར་ལེ་རེད་དུས་རྒས་རྒྱུ་ན་རྒྱུ་ཤི་རྒྱུ་བསམ་དུས་ང་རང་ཚོ་སྔུན་ལ་ཡོད་རེད། དེའི་སྔུན་ལ་ཉི་མ་རེ་རེ་སྐར་མ་རེ་རེ་བཞིན་དུ་འགྲོ་འདུག་དགོས་ཤེས་ད་ལེ་དེ་ང་རང་ཚོ་ཚང་མས་ཧ་གོ་རེད། དེ་ཧ་གོ་ཚར་དུས་ད་ང་དགའ་ཤེས་ཡ་བདེ་ཤེས་ཡ་སྤྲོ་ཤེས་ཡ་ཟེར་ན་ཁ་རོག་འདུག་ཟེར། དེ་ད་ཁྱོད་ཀྱི་སྐད་ཆ་རེད། ནང་ནང་མགོ་གཡོག་རེད། དགའ་མ། མི་དགའ་ལས་ཅི་འདྲའི་ཚ་ཅི་ས་ཚ་རེད་དེ་ཡོད་རེད་ཟེར་ཡོང་ན་གནས་ཚུལ་ཅིག་ཡོད་རེད། ངས་ཀྱི་གསར་འགྱུར་ཅིག་ད་ལྟ་བརྙན་འཕྲིན་ནང་བལྟ་མྱོང་རེད། དེའི་གསར་འགྱུར་ནང་ལ། འདི་རྒྱ་ནག་གཞུང་གིས་དེ་ནས་ད་ལྟ་གསར་འགྱུར་ནང་བཏོན་མྱོང་རེད། རྒྱ་མོ་ཅིག་བཏོན་ནས། དེ་རྒྱ་མོ་དེ་བཏོན་ཡོང་དུས་ཚ་པོ་མ་ཅིག་ཤང་། ཅི་འདྲའི་རྒྱ་མོ་བཙུན་པ་རེད། དེ་ནས་མོ་རང་ལོ་28ཡིན་ཟེར་ཏེ། དེའི་རྒྱ་མོ་དེ་གིས་དེ་ནི་ཅི་ལས་དེ་ལས་ཟེར་ཡོང་ན། སེར་སྐྱ་ཕོ་གསར་ཅིག་དེ་ནི་དགའ་ས་རྙེད་ལེ་རེད། སེར་སྐྱ་ཕོ་གསར་དེ་གིས་ཕ་ད་ངོ་སེར་སྐྱ་ལ་ཕར་འགྲོ། དེ་ནི་ཚུར་རེ་བཙལ་ཡོང་དུས་ཅ་ལག་སྣེ་རེ་བཀང་། ཅ་ལག་དེ་ཁ་ཐིག་ཡོད་ལེ་རེད། ལྟ་མ་བཞུགས་ཟེར། དེ་ངོ་གི་ཅི་ལྟ་ལེ་མ་ཁོང་ཚོ། དེ་ནས་སྤོ་རེ་འགྲོ་རེ་སྤོ་རེ་ཁུར། དེ་ནས་མོ་གི་བསམ་བློ་གཏོང་འདུག་དུས་ཀ་ཅ་ལག་ཁྱེར་གང་འདུག་ཅི་དེ་ཕལ་ཆེར་ཧ་གོ་ལེ། ཧ་གོ་ལེ་རེད་དེ་ཁོ་འདུག་དེ་ནས་ཉིན་གཅིག་ཅ་ལག་དེ་མང་པོ་མང་ལ་ལ་ཅིག་ཡོད་རེད། མོ་གི་ཁོ་རོགས་པ་རྒྱ་མོ་གཉིས་ཀྱི་ཁོ་དེ་ནས་རྒྱག་འོང་དུས། དེ་ནས་རྒྱ་གར་གཞུང་གི་དེ་ནས་ཉེན་རྟོག་པ་ཐམས་ཅད་ཀྱིས་གནམ་གྲུ་ས་ཕ་ས་ནས་སྒུག་ཏུ་ཡོད་རེད། ཚང་མ་དེ་ན་བཟུང་ནི་རེད། བཟུང་ནས་བཏང་འོང་དུས་དྭོགས་ཅུང་ཅུང་ཁོ་ཏུ་ཡོད་རེད། ཉེ་དུ་ཅུང་ཅུང་། དེ་ནས་ཉེ་དུས་ཁོ་དེ་འདྲ་ཁོ་སྤོ་མ་མང་པོ་ཁོ་ཚ་ལས་དེ་ནས་གསོད་རྒྱུ་ཡོད་རེད། གསོད་རྒྱུ་དེ་ནས་ཁྲིམས་ཐག་བཅད་ལེ། ཁྲིམས་ཐག་བཅད་ཡོང་དུས། ད་བསད་ཤོག་ཟེར་ཁྲིམས་ཐག་བཅད་ལེ། མ་བསད་གཏོང་ཟེར་ཁྲིམས་ཐག་བཅད་ལེ་རེད། འདི་རྒྱལ་ཁབ་འདི་ལ་ཁྲིམས་དེ་ལ་ཁྱད་ཆོས་ཅིག་ཡོད་རེད། མ་བསད་གཏོང་གི་ཁྲིམས་དེ་ལ་ད་འཛམ་བུ་གླིང་གི་རྒྱལ་ཁབ་སུ་གཅིག་ལ་མེད་ནི་ཁྲིམས་ཡག་པོ་ཅིག་ཁོང་ཚོ་ལ་ཡོད་ཟེར་ལེ། དེ་ཁྲིམས་དེ་ལ་ཅི་ཡོད་ཟེར་མ་བསད་གཏོང་ལུགས་གཉིས་ཡོད་རེད། གཏོང་འོང་དུས་ད་ལྟ་གཅིག་མ་བསད་གཏོང་ཟེར་དེ་ན་དེ་ནས་གཏོང་ལེ། དེ་ནས་གཅིག་དེ་ག་ནས་ཟེར་ན་མ་བསད་གཏོང་ཁྲིམས་ཐག་བཅད་ཟེར་དུས་ལོ་2་ལ་སྲིད་ཐེངས་གཅིག་ད་ལོ་2་ལ་སྲིད་ཐེངས་བཟོ་འོང་རྒྱུ་དེ་འདི་རྒྱལ་ཁབ་ཁོ་རང་ཚོ་གི་དེ་ནས་ཁྱད་ཆོས་ཡིན་ཟེར་ལེ་རེད། དེ་ཁྲིམས་དེ། དེ་བཟོ་འོང་དུས་ལོ་2་སྲིད་ཐེངས་བཟོ་འོང་དུས། མ་བསད་གཏོང་ལེ་ཟེར་འོང་དུས་ད་ཁོ་རང་རྣམ་འགྱུར་ཡག་ཏུ་སོ་རེ་འོང་དུས་ལོ་2་ཀྱི་ཐོག་ནས་རྒྱ་ལ་ནི་ཕར་ཚེ་བཙོན་ལ་བསྒྱུར་གཏོང་རེད། དེ་ནས་རྒྱ་མ་ལ་ནང་དེ་ནས་ལོ་2་ལ་འདུག་གཏོང་ལེ་རེད། དེ་བཟོ་འོང་དུས་ས་ལ་དེ་འདྲ་ཁྲིམས་དེ་ལ་ཁྲིམས་ཐག་གཉིས་གཅོད་ཡོང་རྒྱུ་ཡོད། ད་ལྟ་དེ་ནི་ཁྲིམས་ཐག་གཅོད་རྒྱུ་ཟེར་ན། བསད་ཤོག་ཟེར། བསད་ཤོག་ཟེར་ཁྲིམས་ཐག་བཅད་དེ། དེ་ད་གློག་བརྙན་གསར་འགྱུར་རེད་འོང་། དེ་ཁྲིམས་ཐག་བཅད་ཚར་དུས་ཨང་ཁྲིམས་ཐག་བཅད་ཚར་དུས་བསད་རྒྱུ་ད་ལྟ་བསད་རྒྱུ་ཅིག་དེ་བཟོ་ཚར་ལོ་2་སྲིད་ཐེངས་མ་མཛད་ན་བསད་རྒྱུ་དེ་ལའང་ཉི་མ་ཡ་ཟའོ་རེ་གི་མཚམས་ནས་བསད་མཛད་ལ་འདྲ། ད་ལྟ་སུ་ཁྲིད་ནས་བསད་མཛད་ལ་འདྲ། དེ་འདྲ་གཉིས་བཟོ་འོང་བཞིན་འདུག་དེ་ནས་ཉི་མ་ཡ་ཟའོ་ཡིན་ན་ཡར་བཙོན་ཁང་ནང་བཙུད། དེ་ནས་ཁྲིམས་དཔོན་གྱིས་ནང་ད་ཁྲིད་ཟེར་ན་ནང་ཁྲིད་བསད་ཀྱི་རེད། དེ་འདྲ་ནང་ནས་ད་ལྟ་དེ་ཁྲིམས་ཐག་གཅོད་རྒྱུ་བྱས་ཟེར་ན། མ་བསད་གཏོང་རྒྱུ་ཁྲིམས་ཐག་བཅད། ད་ལྟ་ནས་ལག་ལེན་གྱིས། ཁྲིམས་ཐག་དུས་ནས་བཅད་ཐལ། དེ་འདྲ་ཁྲིམས་ཐག་བཅད་ཚར་དུས། དེ་ནས་དེ་ན་ལ་བཙོན་ཁང་ངོས་དེ་ན་གསར་འགྱུར་བཀོད་མི་ཐམས་ཅད་བཙལ་ཡོང་ཞིག་དེ་ལས་གསར་འགྱུར་བཀོད་མི་ཐམས་ཅད་བཙལ། རྒྱ་མོ་དེ་སྔོན་ལ་སོང་། དེ་ནས་རྒྱ་མོ་དེ་སྔོན་ལ་དེ་ནས་སྐད་ཆ་དྲིས་ལེ་རེད། སྐད་ཆ་དྲིས་འོང་དུས་ད་ཁྲིམས་ཁང་གི་ལས་ངན་ཚབས་ཆེན་དེ་འདྲ་བསགས། དེ་ནས་ཁྲིམས་ཐག་ལྗིད་མོ་འདི་འདྲ་གི་སྔོན་ནས་གདོང་ལེན་བཟོ་དགོས་དུས། དེ་ནས་ཅི་རེད་ཤེས་ཡོད་དེ་ད་སྐད་ཆ་དྲིས་རེད་ལེ། སྐད་ཆ་དྲིས་ནས་བཙལ་འོང་དུས། དེ་ནས་རྒྱ་མོ་དེ་གསོད་རེད་ནི་རེད་འོང་། ཨ་ན་སུ་ཁྲིད་ནས་བསད་གི། སྐར་མ་ཡང་སུ་ཚང་བསད་ལེ་བསད་ལེ་རེད་དེ། ངོ་འཛུམ་ཐ་ལེ་འདུག་ལེ་རེད་རྒྱ་མོ་དེ་དེ། དེ་གློག་བརྙན་ནང་བཤམས། ངོ་འཛུམ་ཐ་ལེ་འདུག་འདུག་དུས། དེ་ནས་ཅི་ཤེས་ན། གལ་ནི་གསར་འགྱུར་བཀོད་མི་གིས་ཅི་དྲིས་ཡོང་ན། དྲན་ཚེ་ཟེར། སྐད་ཆ་ངོ་མ་མོ་སྡུག་ཤོས་དྲག་ཤོས་བཤད་རོགས་བཟོ་ལ་མ་ཤེས་ཤེས་མི་འདུག་དུས་ཤེས་མ་ཐུབ། དེ་ནས་མི་ཤེས་ཡོང་དུས་གསར་འགྱུར་བཀོད་མི་ཐམས་ཅད་སྤྲོ་རྗེས་སུ་ལོངས་ཤིང་། སྤྲོ་རྗེས་སུ་ལོངས་འོང་དུས་ས་ལ་ད་བཙོན་པ་ཅིག་ལ་ཕ་དེ་ན་ལ་དེ་ནས་གྲི་གུག་བཟོ་དགོས་ན། ཁོ་བཟོ་ལས་དབང་ཆ་ཅི་ཡོད་མ་རེད་ལ། དེ་ཕ་བཟོ་ལས་མ། ཚུར་ང་རང་ཚོར་སྐད་ཆ་ཅིག་བཤད་ཐལ། གསར་འགྱུར་བཤད་མི་དེ་གི། གསར་འགྱུར་བཤད་མི་དེ་གི་ཅི་འདྲ་བཤད་ཐལ་ཟེར་ཡོང་ན། རྒྱ་མོ་གསོད་རྒྱུ་འདིའི་རོལ་ཁོ་གི་སོང་ནས་སྐད་ཆ་དྲིས་ནས་སྐར་མ་5་ཟེར་ཏེ། སྐར་མ་5་གི་རིང་ལ་འདི་རྒྱ་མོ་འདི་ངོ་འཛུམ་ཕ་ལེ་བསྡད་ཐལ་ཟེར་ལ། ངོ་འཛུམ་ཕ་ལེ་བསྡད་ཐལ་དེ་མི་མིག་ནང་དེ་ནས། ད་འཆི་ས་དེ་ན་སྐྲག་ལེ། ཤི་ས་དེ་ན་རེ་ལེ། དེ་ནས་སྐྲག་སྣང་འཇིགས་སྐྲག་གིས་དེ་ནས་སེམས་ཁམས་གང་དུ་བསྡད་ལེ་དེ་ཁོས་རེ་དགོས་ཟེར་ནས་ད་ངན་པ་འདི་དེ་རེད་ཟེར་ནས་བཤད་ཐལ། དེ་དེ་རྫོགས་ནས་བཤད་འདུག་དུས་ས་ལ་བཤད་ཚར་དུས་དེ་ནས་སྐད་ཆ་ལངས་དེ་བཤད་རོགས་བཟོ་མོ། དེ་དེང་སང་ནི་རྒྱ་མོ་དེ་ལ་ཕ་མ་གཉིས་རྒྱ་རྒན་ཕ་མ་གཉིས་ཡོད་རེད། དེ་དེ་ན་བཙལ་བསྡད་ལེ། རྒྱ་རྒན་ཕ་མ་གཉིས་དེ་ན་བཙལ་ཚར་དུས་དེ་ནས་རྒྱ་མོ་གིས་རྡོ་ཁུག་ནས་དོ་ལེ་མ་དོ་མ་ལེ་ཡ་ཁྱེད་ཁ་ཡོད། དེ་ངུ་འབོད་བཟོ། རྒྱ་མོ་ངུ་འབོད་བཟོ། རྒྱ་མོ་ངུ་འབོད་བཟོ་འོང་དུས་དེ་ནས་ཅི་ཟེར་གི་ཟེར་ན་ད། ཤི་རྒྱུ་མི་ལ་ང་ཡི་རྡོག་རྩ་སུ་ཡོད་རེད། ལོ་28སློབ་གྲྭ་ཆེན་མོའི་ནང་ནས་ཐོན་ཡོང་ནི་རེད་ཟེར་མོ། དེ་ནས་ཤི་རྒྱུ་མི་ལ་ང་ཡི་རྡོག་རྩ་སུ་ཡོད། ལོ་28ཁ་རེ་རེད། ཤི་ནི་ཤི་ལོ་འདུན་འགྲུབ་རེ་ལེ་རེད། དེ་ནས་ལུས་རྒྱུ་གི་མི་ལ་ད་ཁྱེད་གཉིས་རྡོག་རྩ་སུ་ཡོད་རེད། དེ་ནས་ད་བུ་རྒྱུད་ནི་ང་མ་གཏོགས་ཡོད་མ། ཁྱེད་གཉིས་ནི་རྒས་ཚར་ལེ་རེད། ད་སུས་གསོ་གི་རེད། ངོ་མ་ངུ་གི་ཤ་ཚ་དགོས་མི་བཟོད་དེ། དེ་ནས་ད་དེ་རེད་དེ་ཡོད་རེད། དེ་ཟེར་ཡོང་དུས་ས་ལ་ཅི་འདྲ་རེད་ཟེར་ཡོང་དུས་དེ་ང་རང་ཚོ་གི་བརྟག་འདུག་གི་ཡིན་ན། དང་པོ་དེ་ན་གསར་འགྱུར་བཀོད་མི་བཙལ་ཡོང་དུས་རྒྱ་མོ་རྒས་འདུག་དུས་ང་རང་ཚོ་ཞེ་ཆེན་དགོས་མི་ཅིག་བཟོ་ལེ། དེ་ན་ལ་དེ་ནས་གསོད་རེ་ལེ་རེད། དགའ་འདུག་མི་གཉིས་ཀྱི་སུ་ཡོད་རེད། མོ་དགའ་འདུག་ཤི་མི་ལ་ཁག་ཁོ་རེད་དེ་རྒས། དེ་ནས་དེ་འདྲ་བཟོ་ལེ། དེ་རྒས་ཤོར་མ་ལེ་ཡ། དེ་དེ་དུས་བཙུགས་པ་ས་ལེ་ངས་ཅི་བཙུགས་པ་ས་ལེ་རེད་ཟེར་ན་དངོས་ཡོད་གནས་ཚུལ་དང་མི་མཐུན་པའི་རྣམ་འགྱུར་ཅིག་དེ་ན་སྟོན་ཡོང་རེད། སེམས་ནང་དེ་ན་ལ་དེ་ནས་འཇིགས་སྐྲག་སྡུག་བསྔལ་དེ་གང་དུ་ཡོད་རེད་དེ་དང་ག་དགའ་ཤོས་ཡོད་འདུག་བཟོ་ནས་དེ་འདྲ་བཟོ་རྒས་འདུག་བཙུགས་པ་ས་ལེ་རེད། ངས་བཙུགས་པ་ས་གསར་འགྱུར་བཀོད་མི་དེ་ག་བཙུགས་པ་ས་ཞིག་ང་རང་ཚོ་ག་དེ་ནས་བཤད་དེ་ཁྲོ་ཁི་ཆེ་གི་དྲན་གི་ངས། དེ་ནས་དེ་རུ་བཟོ་ལེ་རེད། དེ་ནས་རྗེས་ནས་ཕ་མ་ཐ་འོང་དུས་རྡོ་ཁོལ་ནས་དོ་མ་ངོ་མ་དངོས་ཡོད་གནས་ཚུལ་རེད། ངོ་འོང་ལེ་རེད། ཅི་ཁ་ལོས་ངོ་། ཅི་ངོ་ཚ། དེ་ནས་ར་ཤ་ཚ་སོགས་དེ་ཤ་ཚ། དེ་འདྲ་རེད། དེ་ཟེར་ཡོང་ས་ལ་ད་ལྟ་ད་དེ་བཟོ་འོང་དུས་ས་ལ། དེའི་རྒྱ་མོ་དེ་ང་རང་ཚོ་འདྲ་མི་སུ་གི་བལྟས་ན་དུས་འདྲེན་ས་འདའ་གི་དེ་ན་མཛངས་ཕ་ལས་འདའ་འདུག་དུས་སྤྲོ་ལོང་ས་ད་ཅི་སྤྲོ་ལོང་དགོས་ཟེར་མོ་ལ་ད་མ་རེད་གོ། དེ་ནས་སྤྲོ་ལོང་ཟེར་རྒྱུ་མཚན་ཅི་ཟེར་ན་མོ་ཤི་རན་ལེ་གསོད་རན་ལེ་རེད། སྐྲག་སྣང་འཇིགས་སྐྲག་གི་ཁོག་པ་གང་དུ་ཡོད་རེད་དུས་ཅི་མཛངས་སྟོན་ཡོང་རྒྱུ་ཡོད་རེད་ད། གསང་ས་རེད། དེ་ནས་དོ། དེ་ནས་ངོ་འོང་དུས་ཤ་ཚ་ས་རེད། དངོས་ཡོད་གནས་ཚུལ་ངོ་མ་དེ་འདྲ་རེད་དེ། དེ་ནས་ཅི་ཁག་ཡོད་རེད་རེད་དེ་འདྲ་དྲན་ཡོང་ས་རེད། དེ་དེ་རྫོང་དུ་ཅི་ད་ཅི་ཟེར་འདུག་ལེ་ཟེར་ཡོང་ན། དེའི་རྒྱ་མོ་དེ། དེ་ནས་ད་ལྟ་གསོལ་རས་ཀྱི་ནང་ནས་ཁྲིད་ལས་དེ་ལ་སྐར་མ་དོ་དགོང་སྐར་མ་11གི་སྒོ་ནས་ཅི་ཤེས་རེད། དེ་ནས་དེའི་ནང་ལ་སྐད་ཆ་དོན་འགྲུབ་ཟེར་ལམ་དུ་ཞོག་ཧ་བཟོ། སེམས་ནི་ང་རང་ཚོ་གི་ཕོ་གསར་ཐམས་ཅད་འདྲ་ཁ་རེ་ལ་བདེ་ཤེས་ཡོད། བདེ་ཤེས་ཡོད། དགའ་ཤེས་ཡོད་བཟོ་ལབ་འདུག་དུས་དེ་ང་རང་ཚོ་གི་བསམ་བློ་གཏོང་འོང་ན་རྒྱ་མོ་དེ་གི་སྐད་ཆ་དོན་འགྲུབ་ཀྱི་ལབ་འོང་དུས་དེ་ནས་མཚར་སྣང་ཤར། དེ་ནས་ཁྲེལ་ཁ་ཤར། རེད་དེ་སེམས་ནི་ཕོ་གསར་གཉིས་ང་དགའ་ཤོག་སྐྱིད་ཤོག་བཟོ་ལབ་འདུག་ཤེས་ཡོད་ན་བདེན་སྣང་ཤར། བདེན་པ་ཡིན་སྣང་ཤར་རེད། དེ་བདེན་སྣང་ཤར། དེ་ནི་དགའ་ཤོས་ཡོད་སྐྱིད་ཤོས་ཡོད་བཟོ་ནི་ཕོ་གསར་གཉིས་སྐོར་ཟེར་ནི་ལམ་དུ་ཤོད་ན་དེ་ཡང་སྣང་དེ་བདེན་སྣང་ཤར། རྒྱ་མོ་དེ་དེ་ནི་ད་ལྟ་དུས་རིང་དུ་རྒས་ཡོང་དུས་རྫུན་སྣང་ཤར། དེ་རེད་མི་གི་བསམ་བློ་རེད། དེ་བསམ་བློ་གཏོང་ཡག་ངོ་མ་བཟོ་འོང་རྒྱུ་ན་རྒྱ་མོ་དེ་ཡ་ཁྱི་ལ་ལྡོག་དགོས་ལེ་རོ། དགའ་དགའ་སུ་རྒས་ཡོང་དུས་ཁྱི་ལ་དེ་ནི་དགའ་ཤོས་མེད་ལེ་རོ། ཟེར་ནས་ཅེས་དྲིས་ཡོང་ན་མོ་གསོད་རན་ལེ་རེད། གསོད་རན་ལེ་རེད་ལེ་ཟེར། ཤི་རན་ལེ་རེད་ལེ་ཟེར། དེ་བདེན་པ་ངོ་མ་རེད། ཤི་རན་དུས་མི་གི་ཅི་དགའ་དགའ་བཟོ་འོང་རྒྱུ་ཡོད་རེད། བཟོ་ལེ་མ་རེད་ལེ། དེ་བཟོ་འོང་དུས་དེ་ནས་རྫུན་རེད་བསམ་ནས་རེད་ང་རང་ཚོ། རེད་དེ་དེ་ནས་སྐད་ཆ་དེ་དྲི་ཡག་ཅིག་བཟོས་ཡོང་ན་ཡ་ཕོ་གསར་དེ་དགའ་ཆོག་རེད། རྒྱུ་མཚན་ཅི་རེད། དགའ་དགའ་བཟོ་ན་དེ་ནི་ང་བདེ་ཤེས་ཡོད་དགའ་ཤེས་ཡོད་བཟོ་ན་ཅེས་བཤད་ཡོང་ན་ཕོ་གསར་དེ་དགའ་འདུག་ལེ། རྒྱུ་མཚན་ཅི་དགའ་དགོས་ལེ། རྒྱུ་མཚན་ཅི་རེད། ཁྱོད་བདེན་རྒྱུ་ལེ། རྒྱུ་མཚན་ཅི་གསོད་རན་ལེ་མ་རེད་ལེ་ཟེར། དེ་ག་བདེན་ན་ལ་འདྲ་གི་ཡོད་རེད། དེ་སྐད་ཆ་ངོ་མ་དྲི་ཡག་བཟོ་འོང་ན། དེ་ཕོ་གསར་དགའ་ཤོས་ཡོད་བདེ་ཤོས་ཡོད་བཟོ་འདུག་མི་དེ་ཤི་སྔ་ཟེར་འདི་རྒྱ་མོ་དེ་ཤི་སྔ་ཁྱོད་ཀྱི་ཨེ་ཤེས་ཟེར་འོང་ན། དེ་ནི་ལས་ཅི་རེད་ད་ཟེར་མི་འདྲ་ཅི་རེད་འོང་རེད། དེ་འདྲ་རེད། ཕོ་གསར་དགའ་ཤོས་ཡོད། དེ་ནི་སྐྱིད་ཤོས་ཡོད་བཟོ་འདུག་མི་དེ་ཤི་སྔ་སུ་རྒྱ་མོ་གསོད་ལ་ཁ་དེ་ཤི་སྔ་སུ་གཅིག་གི་ཧ་གོ་ལ་མ་རུང་། ང་མི་གོ་མོ། དེ་ནས་ཕོ་གསར་གི་དགའ་ཤོས་ཡོད་བདེ་ཤོས་ཡོད་བཟོ་འོང་དུས་བདེན་སྣང་ཤར། རྒྱ་མོ་གསོད་ལ་ཁ་གི་དགའ་དགའ་ཡོང་དུས་དེ་ནས་མཚར་སྣང་ཤར། དེ་ངས་ཀྱི་ནོར་བལྟས་ཏེ་ཡོད་ཟེར་ད། དེ་ཟེར་འོང་དུས་ས་ལ། དེ་ནས་རྒྱ་མོ་དེ་ན་གསོད་ལ་ཁ་ཅིག་དེ་ནས་རྒས་འདུག་དུས་རྩིག་པ་ཟ་དེ་ལས་འདྲ་ཅིག་ང་རང་ཚོ་ག་འདི་ཚོ་ནི་དགའ་ཤོས་ཡོད་བདེ་ཤོས་ཡོད་བཟོ་ན་རྒས་ནས་འགྲོ་འདུག་དུས། དེ་ནས་ཞེ་ཁྲིད་དགོས་ལས་འདྲ་འདྲ་རེད་དེ་ཡོད་ཟེར་ད་དེ། རྒྱ་མོ་གསོད་ལ་ཁ་ཅིག་དང་འདྲ་འདྲ་རེད་ཟེར་ང་རང་ཚོ། དེ་འདྲ་རེད་ཚར་དུས་ས་ལ་ད་ཁྱོད་དགའ་ཤོས་ཡོད་ཟེར་བདེ་ཤོས་ཡོད་ཟེར་དྲིས་འོང་དུས་ང་དགའ་ཤོས་ཡོད་བདེ་ཤོས་ཡོད་ཟེར་ན་རྒྱ་མོ་གསོད་ལ་ཁ་རྒས་དེ་ལས་དེ་འདྲ་འདྲ་རེད་དཔེ་ཅིག་དེ་བསམ་བློ་གཏོང་མི་ཤེས་ལ་ང་རང་ཚོ་གི། དེ་འདྲ་ཡིན་ཚར་དུས་ད་མྱི་སུ་ཅིག་ཡིན་ན་འཁོར་བའི་ནང་ལ་སྐྱེས་གནས་ཚར་ནས་བཟུང་སྟེ་རྒྱ་མོ་གསོད་ལ་ཁ་ཅིག་དང་འདྲ་འདྲ་མ་གཏོགས་ཡོད་མ་སུ་ཡིན་ན་དེ་དངོས་ཡོད་གནས་ཚུལ་ངོ་མ་རེད། ཁ་ན་སོང་ན་དེ་རེད། འདི་ན་བསྡད་ན་དེ་རེད། སྡེ་དགེ་ལ་སོང་ན་དེ་རེད། ཁ་མ་ད་ལྟའི་མདོ་ལ་སོང་ན་དེ་རེད། རྒྱ་ནག་ལ་སོང་ན་དེ་རེད། རྒྱ་གར་ལ་སོང་ན་དེ་རེད། དེ་དངོས་ཡོད་གནས་ཚུལ་རེད། ང་རང་དེ་བྱས་ན་ཐར་ཐབས་ཡོད་མ། དེ་ཟེར་ཡོང་དུས་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་ཉམས་ལེན་གྱི་བཟོ་ཆོས་སྒྲུབ་ཚེ་བསམ་ན། དེ་ནས་བདེ་འགྲོ་ཐོབ་ཏུ་ཡོད་ན་ཡང་དེ་ཕན་ཐོགས་ཡོད་མ་འཁོར་བའི་གནས་རེད། ད་ལྟ་དེ་རེད། རྒྱ་མོ་གསོད་ལ་ཁ་དེ་ཕ་གི་ཁང་པ་ནང་ལ་བཙལ་ན་དེ་རེད། ཚུར་གི་ཁང་པ་ནང་ལ་ཁྲིད་ན་དེ་རེད། དེ་ནས་ཁྲིམས་ཐག་བཅད་ས་ར་བ་ནང་ལ་ཁྲིད་ན་དེ་རེད། ནང་ལ་བཙུད་ན་དེ་རེད། གསོད་ལ་ཁ་དེ་དང་འདྲ་འདྲ་ང་རང་ཚོ་ག་དེ་ནས་ཡ་ཀ་ལ་སོང་ན་དེ་རེད། སི་ཀ་ལ་སོང་ན་དེ་རེད། ཕ་ཀ་ལ་སོང་ན་དེ་རེད། ཚུ་ཀ་ལ་བསྡད་ན་དེ་རེད། ལྷ་ཡུལ་ལ་སྐྱེས་ན་དེ་རེད། མི་ཡུལ་ལ་སྐྱེས་ན་དེ། དམྱལ་བ་ནང་ལ་སྐྱེས་ན་དེ་རེད། ཤི་ལ་ཁ་ཆེ་རེད། དེ་ཤི་རྫོགས་རྒྱུ་དེ་སྐྲག་ལེ། རྒས་རྫོགས་རྒྱུ་དེ་སྐྲག་ལེ། ན་རྫོགས་རྒྱུ་དེ་སྐྲག་དགོས་ས་ཅིག་ངོ་མ་རེད། དེའི་སྔོན་ནས་ད་མི་སྐྲག་འོང་བོར་འོང་ནི་དེ་ངོ་མ་བོར་རེད། དེ་ནས་དེའི་སྔོན་ནས། ད་རྫིག་པོ་བཤད་མི་རྫིག་པོ་བཤད་དོ་མི་ཟེར། རྫིག་པོ་བཤད་དོ་མི་རྙེད་ཀྱི་དེ་ནི་དཀོན་པོ་འཇིག་རྟེན་འདི་ཐོག་ལ། དེ་ཟེར་ད་དེ་དངོས་ཡོད་གནས་ཚུལ། དེ་འདྲ་ཟེར་ཡོང་དུས་ད་མྱི་ལུས་ཀྱི་གླེང་ཚར་ལེ། ཅིག་དེ་ནས་རྒ་བ་ན་བ་ཤི་བ་སོགས་ལ་གདོང་ལེན་བཟོ་མི་དགོས་མི་སྐྱིད་སྡུག་ཅིག་ཡོད་མ། དེ་ནས་ད་རྒས་རྒྱུ་ན་རྒྱུ་ཤི་རྒྱུ་སོགས་ལ་གདོང་ལེན་བཟོ་མི་དགོས་མི་ཅིག་སྐྱེ་བ་འདི་ལ་མ་རེད་ན་ཡང་། དེ་ནས་ད་ལྟ་ཚེ་འདི་ལ་མ་རེད་ན་ཡང་སྲིད་པ་བར་དོ་ལ། སྲིད་པ་བར་དོ་ལ་མ་རེད་ན་ཡང་སྐྱེ་བ་ཕྱི་མ་ལ་དེ་འདྲ་རེ་ལས་ཀྱི་ཡོང་རྒྱུ་ཡོད་ལེ་ཨེ་རེད་ཟེར་ཡོང་ན། ད་ལྟའི་སྟོན་པ་ཤཱཀྱ་ཐུབ་པ་གི་ཡོད་ལེ་རེད་ཟེར་ནས་ཁས་བླངས་ནི་རེད། ངོ་མ་རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་འདི་ལས་འདས་ཐུབ་ལེ་གི་དོན་དག་ཅིག་དེ་ནས་ཡོད་ལངས་ཀྱི་ཡོད་ལེ་ཨེ་རེད་ཟེར་ན་ཡོད་ལེ་རེད་ཟེར་ན། ཁོང་དང་པོ་དེ་ནས་རབ་ཏུ་བྱུང་ལེ་གི་རྒྱུ་མཚན་དེ་སྐྱེ་རྒ་ན་འཆིའི་སྡུག་བསྔལ་འདི་རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ལ་སྐྲག་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་དེ་ནས་ཐག་གཅོད་བཟོ་ཐུབ་ཚད་ཀྱི་དེ་ནས་བློ་ཐབས་ཅིག་ཁོང་རྒྱལ་པོའི་སྲས་རེད་ལེ། རྒྱལ་པོའི་རྒྱལ་ཁང་ནང་ནས་ཉུལ་ལེ་རེད། དེ་ནས་དམག་ཐམས་ཅད་ལ་དྲིས་ལེ་རེད། དེ་ནས་དཔོན་ཐམས་ཅད་ལ་དྲིས་ལེ་རེད། སྨན་པ་ཐམས་ཅད་ལ་དྲིས་ལེ་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་འདི་ལས་ཐར་ཐུབ་ལེ་གི་བློ་ཐབས་ཅིག་སུ་གཅིག་ལ་སྟོན་ཡོང་རྒྱུ་ཡོད་མ། རྒྱལ་པོ་ཡིན་ན་ཅི་ཕན་དྲན་ལེ་རེད་ཁོང་གིས། བློན་པོ་ཡིན་ན་ཅི་ཕན་ཟེར་ལེ་རེད། དམག་དཔོན་ཡིན་ན་ཅི་ཕན་ཟེར་ལེ་རེད། ལྷ་རྗེ་སྨན་པ་ཡིན་ན་ཅི་ཕན་དགོངས་ལེ་རེད། དེ་ཟེར་ཡོང་དུས་སྐྱེ་རྒ་ན་འཆིའི་སྡུག་བསྔལ་འདི་ཐག་གཅོད་ཐུབ་མི་འཇིག་རྟེན་འདིའི་ཐོག་ལ་བློ་ཐབས་ཨ་འདུག་ཁོང་གིས་སུ་རུ་མུ་སྟེགས་ཟེར་གྱི་མཁས་པ་མང་པོ་ལ་བསྟེན་ནས་སོང་ལེ་རེད་དེ་ཁོང་བློ་ལ་བབས་ཟེར་གྱི་དེ་ནི་མ་རྙེད་ལེ་རེད། དེ་མི་རྙེད་དུས་དེ་ནས་ཁོང་ཆུ་བོ་ནཻ་རཉྫ་ནའི་འགྲམ་དུ་སོང་ནས་ད་སུ་འཇིག་རྟེན་གྱི་ཁམས་ནས་རྒྱལ་ཁང་ནང་ནས་བཟུང་སྟེ། ས་ཆ་ག་ན་སོང་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་འཇིག་རྟེན་གཉེན་རིགས་ཀྱི་ཐོག་ལ་ད་སྡུག་བསྔལ་སྐྱེ་དགོས་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་འདི་ཁྱད་ས་མི་འདུག་དེའི་སྡུག་བསྔལ་དེ་ཐག་གཅོད་བཟོ་ཟེར་རྒྱལ་པོ་ལ་མི་འདུག་བློན་པོ་ལ་མི་འདུག་དམག་དཔོན་ལ་མི་འདུག་སུ་གཅིག་ལ་མི་འདུག་དུས་སུ་རུ་མུ་སྟེགས་ཟེར་གྱི་མཁས་པ་ཐམས་ཅད་ལ་ཡང་དེའི་བློ་ཐབས་དེ་མི་འདུག་ད་ཁོང་གི་སེམས་ནས་རྙེད་རྒྱུ་མི་འདུག་ནང་ནས་ཉམས་ལེན་སོང་ན། ལོ་དྲུག་ཐམ་པ་ལ་དཀའ་བ་སྤྱད་སྟོན་པ་ཤཱཀྱ་ཐུབ་པ་གིས། ལོ་དྲུག་ལ་དཀའ་བ་སྤྱད་ཡོང་དུས་ནང་ནས་ད་ཐག་གཅོད་ཟེར་གི། སྐྱེ་རྒ་ན་འཆི་གི་དེ་ནས་སྡུག་བསྔལ་ཐག་གཅོད་བཟོ་ཟེར་གི། བློ་ཐབས་ཀྱི་ཁོང་གི་སྙིང་དུ་ཡོད་གསུང་ངེ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཡང་གོ་བར་མི་འགྱུར་བས། མི་སྣང་ནགས་ཀྱི་ཁོངས་སུ་གནས་པར་བྱ་ཞེས། སྐྱེ་རྒ་ན་འཆིའི་སྡུག་བསྔལ་ཐག་གཅོད་བཟོ་ཟེར་གི་ཆོས་ཀྱི་ཁོང་གི་སྙིང་དུ་ཡོད་གསུང་ངེ་རེད། དེ་ཟེར་ཡོང་དུས་འཇིག་རྟེན་ཐོག་ལ་ཁྱབ་བསྒྲགས་བཟོ་ཡོང་རེད། དེ་བཟོ་ཡོང་དུས། སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་ན་ལོ་2500ཐམ་པ་རེད་ཡོད་རེད། ད་ལྟ་ཚན་རིག་པ་ཐམས་ཅད་ཀྱིས་ད་སྐྱེ་བ་ཕྱི་མ་གི་སྡུག་བསྔལ་ཐག་གཅོད་བཟོ་ལུགས་ཀྱི་བློ་ཐབས་ཀྱིས་ཤཱཀྱ་ཐུབ་པའི་སྙིང་དུ་གསུང་ཤེས་མི་འདུག་ཟེར་ཤེས་མི་འདུག་སྟེ། སྐྱེ་བ་ད་རེས་ཀྱི་སྡུག་བསྔལ་ད་ཐག་གཅོད་བཟོ་དགོས་ན་སྟོན་པ་ཤཱཀྱ་ཐུབ་པའི་བསྟན་དེ་ནས་གསུང་འདི་ད་ངོ་མ་རེད་ད་ཟེར་ནས་དེ་ནས་ད་ལྟ་ཚན་རིག་པ་གིས་ཁས་ལེན་ཡོང་ནི་རེད། དེ་འདྲ་ཞིག་རེད། དེའི་ནང་ནས་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་ཐག་གཅོད་བཟོ་ལུགས་དེ། དེ་ནས་བཟོ་ཟེར་གི་དེ་ནས་བློ་ཐབས་རེད་ད་འདི། དེ་ནས་ཆོས་མ་འཁྲུལ་བ་ཞིག་ཆོས་ལམ་དུ་འགྲོ་ཟེར་དེ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཐག་གཅོད་བཟོ་ཟེར་གི་དེ་ནས་བློ་ཐབས་ཅིག་རེད། དེའི་བློ་ཐབས་དེ་ལག་ལེན་ཨེ་བཟོ་མི་བཟོ་དེ་རང་རང་ལ་ཐུག་ཡོད་རེད། ད་དེ་དེ་རིང་དེ་རེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད་གསུངས་རེད། དེ་ནས་དེ་ཟེར་ན་འཁོར་བ་ལ་མ་ཞེན་པ་ཅིག་བཟོ་འོང་གིན་ན། དེ་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་འདི་ཐག་གཅོད་ཐུབ་རེད་གསུངས་རེད། དེ་ནས་ད་འཁོར་བ་ལ་མ་ཞེན་པ་ཅིག་དགོས་ན། དེ་ནས་འཁོར་བ་ཟེར་གྱི་དེ་ལ་ཞེན་དུ་ལོག་ས་ཅི་འདུག་མི་འདུག་དེ་བསམ་བློ་གཏོང་གི་རེད་གསུངས་རེད། དེ་ནས་དེ་ཟེར་ཡོང་དུས་ས་ལ། ད་འདི་ན་ལ། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཞེས་པའི་དོན། ཁམས་གསུམ་འཁོར་བ་ལ་ཞེན་ན་ཆོས་ཟད་ཀྱང་བྱང་ཆུབ་ཀྱི་ལམ་དུ་མི་འགྲོ་བས། འཁོར་བ་ལ་མ་ཞེན་པ་ཅིག་དགོས་གསུངས། འཁོར་བ་ལ་ཞེན་ཉན་མ་གསུངས། འཁོར་བ་ལ་ཞེན་ཉན་མ་གསུངས་དེ་ལ། དེ་ནས་འཁོར་བ་ལ་ཞེན་མི་ཉན་རྒྱུ་མཚན་ཅི་རེད་འོ། ཟེར་དྲི་གི་རེད་ལ་ཡ་དྲི་འོང་། ཨོ་འཁོར་བ་ལ་ཞེན་མི་ཉན་རྒྱུ་མཚན་དེ། ཁྱོད་རང་གི་ལུས་ལ་ལྟོས་དེ། ད་དེ་གཞན་གྱི་སྒོ་མ་སོང་ནས། དེ་ནས་བལྟས་ན་ང་རང་གི་ལུས་འདི་ལ་ཞེན་འདུག་ས་ཆགས་འདུག་ས་ཆེ་ཨ་ད་དེ་ལ་ལྟ་རྒྱུ་ན་ཆོག་རེད་གསུངས། དེ་མིན་ན་གཞན་ལ་ལྟ་རྒྱུ་ན་ཆོག་རེད་གསུངས་ལ། དེ་གཞན་བལྟས་ན་ད་ཅི་ལྟ་རྒྱུ་ད་ཟེར་འོང་ན། འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་རེད་གསུངས་ན་རེད། ད་སྡུག་བསྔལ་རང་བཞིན། འཁོར་བ་ཚང་མ་སྡུག་བསྔལ་གྱི་རང་བཞིན་རེད་གསུངས་ན། དེ་ནས་འཁོར་བ་ཚང་མ་སྡུག་བསྔལ་གྱི་རང་བཞིན་ཡིན་ནི་རྒྱུ་མཚན། དེ་བཤད་གི་གོ། དེ་ནི་སྐྱོན་འདྲ་རེད། ལྟ་རྒྱུ་ན་ཆོག་རེད། ང་རང་ཚོ་གི། སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས་དེ་ནས་འཁོར་བ་སྤོང་། འཁོར་བ་སྤངས་ནས་དེ་ནས་འཁོར་བ་ལས་འདས་པའི་གི་དོན་ཞིག་དེ་ནས་རྙེད་དགོས་གསུངས་ན། འཁོར་བ་སྤོང་བར་འདོད་ཅིང་ཐར་བ་དོན་དུ་གཉེར། ཐར་བ་ཐོབ་དགོས་སུ་འཁོར་བ་ལས་འདས་ཐུབ་ལས། དེ་ནས་དེ་གི་དེ་ད་འཁོར་བ་འདི་ལས་ཐར་ཐབས་ཀྱི་བསམ་བློ་གཏོང་དགོས་ན། དེ་བློ་དེ་སྦྱང་དགོས་ན། དེའི་རྟོགས་པ་སྐྱེ་བའི་ཕྱིར་དུ་འཁོར་བའི་ཉེས་དམིགས་བཤད་པ། འཁོར་བ་རྫོགས་ཀྱི་དེ་ཉེས་དམིགས་ཤིག་མཛད་དེ་ན་འཁོར་བ་གི་གནས་ཚུལ་དེ་ཕར་ངོ་སྤྲད་གི་རེད། དེ་ནས་ངོ་འཕྲོད་ཡོང་རྒྱུ་ཡོད་རེད། ཧ་གོ། དེ་ནས་དེ་འཁོར་བའི་ཉེས་དམིགས་བཤད་པ་དེ་དང་། འཁོར་བར་སྐྱེ་བའང་ལས་རྒྱུ་འབྲས་ཀྱི་བླང་དོར་མ་ཤེས་པ། མི་དགེ་བ་བག་ཡངས་སུ་སྤྱད་པ་ལས་གསུངས་པས་ན་ལས་རྒྱུ་འབྲས་ཀྱི་བླང་དོར་ཤེས་པ་ཟེར་བ་ལས་རྒྱུ་འབྲས་ཤེས་པ་གཉིས་ཡོད་རེད། ད་འདི་ན་ལ་གཉིས་རེད། དོན་དག་གཉིས། དོན་དག་གཅིག་ཏུ་འཁོར་བ་ཁོ་རང་། དེ་ནས་འབྲས་བུ་འཁོར་བ་ཁོ་རང་ཆོ་འཕྲུལ་རེད། དེ་བཤད་རེད། གཅིག་དེ་དེ་ནི་འཁོར་བ་དེ་རྒྱུ་སུ་ལ་བརྟེན་ནས་འབྱུང་རེད་ཟེར་ཡོང་ན། དེ་རྒྱུ་མི་དགེ་བ་དེ་བཤད་རེད། དགེ་མི་དགེ་དེ་བཤད་རེད། དེ་གཉིས་ཡོད་རེད། དེ་རང་། དེ་ནས་ད་འཁོར་བ་དེ་གི་སྐྱོན་བཤད་ཡོང་ན་རིགས་དྲུག་ཟེར་མི་ཅིག་བཤད་ཡོང་རྒྱུ་ཡོད་རེད། མདོ་ལས། འདོད་པའི་ཁམས་ནི་སྐྱོན་དུ་བཅས་པ་སྟེ། དེ་བཞིན་གཟུགས་ཀྱི་ཁམས་ཀྱང་སྐྱོན་དུ་བཅས། གཟུགས་མེད་ཁམས་ཀྱང་སྐྱོན་དུ་བཅས་པ་སྟེ། མྱ་ངན་འདས་པ་འབའ་ཞིག་སྐྱོན་མེད་ཡིན་ཞེས་གསུངས་པས། གནས་ཁམས་གསུམ་པོ་གང་དུ་སྐྱེས་ཀྱང་སྐྱོན་དུ་བཅས་པ་ཡིན་གསུངས་ན་རེད། དེའི་ཚུལ་རྒྱས་པར་མདོ་དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེད་དམྱལ། ཡི་དྭགས་བཀྲེས་ཤིང་སྐོམ་པས་དམྱལ། དུད་འགྲོ་གཅིག་ལ་གཅིག་ཟས་དམྱལ། མི་དག་འཚོ་བ་ཐུང་བས་དམྱལ། ལྷ་རྣམས་བག་མེད་པ་ཡིས་དམྱལ། འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན་གསུངས་ན་རེད། འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན་གསུངས། ཞེས་གསུངས་པས། གནས་ཁམས་གསུམ་པོ། འགྲོ་བ་རིགས་དྲུག་པོ་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་ཅན། གང་ལ་ལོངས་སྤྱོད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད་ཅན་འབའ་ཞིག་ཏུ་འདུག་པས། དེ་ལས་ཐར་བར་བྱ་བའི་ཕྱིར་བྱང་ཆུབ་ཀྱི་ལམ་དུ་འགྲོ་བའི་ཆོས་རྣམ་པར་དག་པ་ཞིག་བྱ་དགོས་བསམ། ཆོས་རྣམ་པར་དག་པ་ཞིག་བྱ་དགོས་བསམ། ད་དེ་རེད། དེ་ནས་འཁོར་བ་འདི་ལས་འདས་མ་ཐུབ་ཀྱི་བར་དུ་ལ་ང་རང་སྡུག་བསྔལ་དེ་རྒྱུན་ཆད་ཐུབ་ཀྱི་མི་འདུག་དེ་སྡུག་བསྔལ་དེ་རྒྱུན་ཆད་དགོས་ན་ཆོས་རྣམ་དག་ཅིག་སྒྲུབ་དགོས་བསམ་གི་རེད་གསུངས། ད་དེ་བསམ་ཚར་བསམ་ཚར་སོང་དུས་ཀྱི་དེ་ལ་དེ་ནི་འདི་འཁོར་བའི་ཉེས་དམིགས་གང་ཟེར་རེད། ད་དེ་ཉིད་ཅུང་ཟད་ཕར་རྒྱས་པར་ཕྱེ་ནས་བཤད་ན། འདི་ལ། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་མི་གཅིག་འགྱུར་བའི་སྡུག་བསྔལ་ཟེར་མི་གཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མི་འདི་ཚོ་ཆོས་ཀྱི་སྐད་ཆ་རེད། ཆོས་སྐད། དེ་ནས་དེ་ཟེར་འོང་དུས། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་དེ་ལ་དོན་དག་ག་རེ་ཟེར་ནས། ད་ལྟ་འགྱུར་བའི་སྡུག་བསྔལ་ཟེར་གྱི་དེ་དོན་དག་ག་རེ་ཟེར་ནས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ག་རེ་ཟེར་ནས། ད་དེ་རེ་རེ་ཁ་ལ་བཤད་ན། དང་པོ་སྡུག་བསྔལ་གྱི་སྡུག་བསྔལ་གསུངས་ནས། སྡུག་བསྔལ་གྱི་སྡུག་བསྔལ་དེ་ཡང་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ་བསམ་པ། དུད་འགྲོའི་སྡུག་བསྔལ་བསམ་པ་གསུམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་གསུམ་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཅི་ཟེར་རེད་ཟེར་ན། ད་སྡུག་བསྔལ་གྱི་ཐོག་ལ་སྡུག་བསྔལ་རེད་དེ་རེད་ཟེར། སྡུག་བསྔལ་གྱི་སྡུག་བསྔལ་ཐོག་དེ་ནི་16་རེད་ཟེར་ཡོང་ན། དཔེར་ན་དེ་ནི་མི་གཅིག་གིས་དེ་ནི་ལུས་པོ་ལ་རྨ་གི་གང་བལྟས་དུ་ཡོད་ན། དེའི་ཐོག་ལ་རྨས་བཏབ་ཡོད་ན། དེ་ནི་རྨ་གི་ཚ་ན་ཚ་དེའི་ཐོག་ལ་རྨས་ཀྱི་ཚ་གི་དེ་གཉིས། དེ་འདྲ་འདྲ་དམྱལ་བའི་སེམས་ཅན་དེ་མ་གཞི་ངན་སོང་དུ་སྐྱེས་དུ་ཡོད་རེད། དེའི་སྟེང་ལ་བཙོ་དགོས་ན་བཙོ་ལེ་རེད། བསྲེག་དགོས་ན་བསྲེག་ལེ་རེད། བཅད་དགོས་ན་བཅད་ལེ་རེད། གཏུབ་དགོས་ན་གཏུབ་ལེ་རེད། དེ་དེ་འདྲ་ཅིག་གི་དེ་ནི་རེད་དུ་ཡོད་རེད། དེ་སྡུག་བསྔལ་གྱི་སྡུག་བསྔལ་རྫོང་དུ་རེད། དེ་དམྱལ་བ་དེ། དམྱལ་བ་འདི་ལ། ད་དམྱལ་བ་དེ་ལ་གྲང་བ་དམྱལ་གྱི་གྲང་དམྱལ་ཚ་དམྱལ་གཉིས་ཡོད། ད་འདིར་དམྱལ་བ་དེ། དེ་ནས་གྲང་དམྱལ་ཚ་དམྱལ་གཉིས་ཟེར་ཡོང་རྒྱུ་དེ། དམྱལ་བ་དངོས་གཞི་རེད་དུ་ཡོད་རེད། དམྱལ་བ་དངོས་གཞི་ཟེར་ཡོང་དུས། དེ་ནས་གྲང་བའི་དམྱལ་བ་བསམ་པ། དེ་ནས་ཚ་བའི་དམྱལ་བ་བསམ། ཚ་བའི་དམྱལ་བ། དེ་ད་ལྟ་ཚ་དམྱལ་བརྒྱད། ཚ་དམྱལ་བརྒྱད་ཡོད་རེད། ཚ་དམྱལ་བརྒྱད་ཀྱི་ད་ལྟ་རེ་རེ་གི་སོ་བཞི་ལ། ཉེ་འཁོར་བའི་དམྱལ་བ་ཟེར་ན་བཞི་རེ་བཞི་རེ་ཡོད་རེད། 16་ཐམ་པ་རེ་བལྟས་ཏེ་ཡོད་རེད། ཉེ་འཁོར་བའི་དམྱལ་བ་16། དེ་ནས་དེ་ཟེར་ཡོང་ས་ལ། དེ་ནས་ཉེ་འཁོར་གྱི་དམྱལ་བ་རྫོགས་ཚར་དུས་འོང་། ག་རེ་ས་ལ་དམྱལ་བའི་སེམས་ཅན་ཡོད་རུང་། ག་རེ་ས་ལ་དམྱལ་བའི་སེམས་ཅན་ཡོད་འདུག་ས་དེ་སོགས་ལ་ཉི་ཚེ་བའི་དམྱལ་བ་ཟེར། ད་དེ་འདྲ་དེ་ནི་དམྱལ་བའི་སེམས་ཅན་དེ་ལ་འདྲ་མི་འདྲ་འདྲ། ད་འདི་ཚ་དམྱལ། གྲང་དམྱལ། དེ་ནས་ཉེ་འཁོར་བའི་དམྱལ་བ། དེ་ནས་ཉི་ཚེ་བའི་དམྱལ་བ་ཟེར་ནས་ད་འདྲ་མི་འདྲ་འདྲ་བཞི་འདྲ་རེ་ཡོང་རེད། གྲང་དམྱལ་དེ་ལ་དེ་ནི་གྲང་དམྱལ་བརྒྱད་རེ་ཡོད་དེ། དང་པོ་ལ་བརྒྱད། གྲང་དམྱལ་ལ་བརྒྱད་ཡོད་རེད། གྲང་དམྱལ་ཟེར་ཡོང་རྒྱུ་དེ། དེ་ནས་ད་འདི་ཚོ་དེ་ནས་ཤེས་ནས་བསམ་བློ་ཅིག་གཏོང་འོང་ན། དཔེར་ན་ཆུ་བོ་ཅན་ཟེར་རེད་ད། ཆུ་བོ་ཅན་ཟེར་ཡོང་རྒྱུ་དེ་ནི། དེ་ནས་ད་དམྱལ་བ་ནང་ལ་སྐྱེ་དུས། ཆུ་རུད་འདྲ་རེ་ཟེར་ནས་སྐྱེ་འདྲ་རེ་ཟེར་ཡོང་། ད་ལྟ་ང་རང་ཚོ་གི་ད་དམྱལ་བ་སྐྱེ་ཟེར་གི་ལས་ངན་གྱི་བསགས་བཞིན་ཡོད་ན། དེ་དམྱལ་བ་སྐྱེ་ལས་ངན་བསགས་ཡོང་དུས་ད་པཎ་ཆེན་ཤཱཀྱ་མཆོག་གིས་གསུངས་རེད། འདི་རུ་སྐྱེ་ལུས་ལེན་གསུངས་ནས། མ་གཞི་སྐྱེ་ལུས་ལེན་ཟེར་ཡོང་རྒྱུ་དེ་ང་རང་དམྱལ་བ་ནང་ལ་འགྲོ་འདོད་མེད་ན་སྐྱེ་མ། འགྲོ་འདོད་ཡོད་ན་སྐྱེ་འོང་། དེ་འགྲོ་འདོད་འདི་སྐྱེ་འགྲོ་རེ་རེ་ཡོང་རེད་ཟེར་ཡོང་ན། དང་པོ་ཚེ་འདི་ལ་བསགས་བཞག་ལུགས་ཀྱི་ལས་དེ་གཙོ་ཆེ་རེད། སྐྱེ་བ་ཐོག་མེད་ནས་ད་ལྟ་གི་བར་དུ་ལ་ལས་མང་པོ་ཅིག་བསགས་ཡོད་རེད་དེ། དེའི་ནང་ནས་གཙོ་བོ་ཆེ་ཡ་དེ་ད་ལྟ་སྐྱེ་བ་ད་རེས་ཀྱི་ལུས་ལ་བསགས་བཞག་ལུགས་ཀྱི་དེ་ནས་ལས་འདི་སྨིན་ཆེ་ལེ་རེད། དེ་ཟེར་ཡོང་དུས་ས་ལ་ད་དམྱལ་བ་འགྲོ་ཟེར་གྱི་ལས་ཅིག་བསགས་ཚར་ཡོད་ན། དེ་ནས་མྱི་ཅིག་ཤི་འོང་དགོས་རེད་ལས་གསུངས་རེད། ཤི་དུས་ཆུ་རུད་རེ་ཡོང་རེད་ཟེར་ཡོང་ན། ཁ་རོག་ན་ཤི་ནས་ཕོ། དེ་ནས་དབུགས་ཐ་མ་དེ་ཆད་ཡོང་ཆེས་བཟོ་འོང་དུས་ས་ལ། རྒྱུ་མེད་རྐྱེན་མེད་དཔེར་ན་དམྱལ་བ་ནང་ལ་སྐྱེ་དགོས་ན་ཞེ་སྡང་དྲག་པོ་ཅིག་ཁ་རོག་ལངས་རེད་གསུངས་རེད། དེ་ཚེ་དེ་ན། ཁ་རོག་ཞེ་སྡང་ཅིག་ལངས། དེའི་ཞེ་སྡང་དེ་གི་མཚམས་སྦྱར་ནས་དེའི་བར་སྲིད་ཀྱི་སེམས་ཅན་དེ་དམྱལ་བ་ནང་འགྲོ་རེད་གསུངས་ལ། བར་སྲིད་ཀྱི་སེམས་ཅན་དེ་དམྱལ་བ་ནང་འགྲོ་འོང་དུས་ཆུ་རུད་ཟེར་འགྲོ་རེད་ཟེར་ཡོང་ན། དཔེར་ན་གྲང་དམྱལ་ནང་ལ་སྐྱེ་འགྲོ་དགོས་མེད། དེ་ནས་སེམས་ཅན་ཅིག་ཡིན་ཤེས་ཡོད་ན་གྲོག་མགོའི་སྣང་བ་དེ་ཤར་འོང་རེད། སེམས་ཅན་ལོག་སྣང་བ་ཤར་འོང་ནི་རེད། གྲོག་པོ་མ་འདི་ཅི་རེད་དགོས་བསམ་གྲོག་འདུག་དེ་བར་སྲིད་ཀྱི་སེམས་ཅན་དེ་རེད། བར་དོའི་སེམས་ཅན་དེ་གྲོག་མགོའི་སྣང་བ་འདྲ་ཤར། གྲོག་མགོའི་སྣང་བ་ཤར་འོང་དུས་ཕར་ལྟ་ཚུར་ལྟ་བཟོ། ཕར་ལྟ་ཚུར་ལྟ་བཟོ་འོང་དུས་ཕུ་ན་ལ་འདི་ཚེ། དེ་ནས་རླུང་ཡོད་ས། དེ་ནས་བསིལ་ས་འདྲ་ཅིག་ཡོད་ས་འདུག་དེ་ནས་དེ་ན་འགྲོ་བསམ། དེ་ན་འགྲོ་བསམ་ཕར་འགྲོ་རྒྱུ་ན་དེ་ནས་གྲང་དམྱལ་ནང་སྐྱེ་བསྡད་དེ་ཡོད་རེད་གསུངས།